ད་ཨ་མ་ཡི་བརྙན་པར་ད་ཨ་མ་ཡི་བརྙན་པར་ལྟ་ལ་ས། ངས་སྡོང་པོ་ཨ་མ་ལ་སྤྲད་ཤག་ཧ་གོ། ཨ་མ་ལ་བརྙན་པར། མ་ཆེན་པོ་ཆེན་པོ་དེ་ད་ཁི་ལོ་མ་ར། ཁི་ལོ་རེད་ཁི་ལོ་རེད་ཧ་ཁི་ལོ་མ་ཧ་ལོ་རེད། ཁི་ལོ་རེད། ཁི་ལོ་ཁོ་མ་རོ། ཁི་ལོ་རེད་ཁི་ལོ་རེད་ཧ་ལོ། ཁི་ལོ། མང་པོ་ཡོད་མ་རེད་མང་པོ་ཡོད་མ་རེད། མང་པོ་ཡོད་མ་རེད་མང་པོ་ཡོད་མ་རེད། ག་རེ། བསྟན་མེད། ཡ་ཡ། ཨ་མ་ལགས་ལ་ཨ་ནི་ང་གི་རྔན་པ་ཆུང་ཆུང་ཞིག་རྔན་པ་ཆུང་ཆུང་ཞིག་ལ། ཇོ་དེ། ཀི་ལོ་ཨ་ཙི། དེ་ཡོད་ཡོད། དེ་དེ་ལས། དེ་ཉལ་ཅི་ཤེར། འོན་ཏེ་ཨ་ཁུ་ལགས་ལ་རྔན་པ་ཆུང་ཆུང་ཞིག་ལ། དེ་ནང་རྔན་པ་ལ་ཆེ་ཆུང་ཡོད་མ་ལ་ཡ། ངའི་ཊི་ཤར་ཅིག་ཡོད་ད། རྔན་པ་ཁྱེར་ན་ལ། ངའི་ཊི་ཤར་ཅིག་ཡོད། མ་ཁྱེར་ན་ལ། ཕེ་ལ། ཉོ་གོ་ལ་ཡ། ཨ་ཚུ་དེ་དུ་མོ་གོ་ལ་ལ་ཁ་ཅིག་ཡ་ནི། ར་ཡ། མོ་དེ་ལ། ད། ལྷ་ས་ཟེར། ཨਾིས། ཁ་ཏ། Happy marriage. ཨ་མ་ལགས་ལ་རོགས་པ་ཡག་པོ་བྱེད། དཔེ་ཡག་པོ་འདུག་ཡ། ལ། ཨ་ནི་ག་བ་ལ་ཐོན་ཐ། ཚང་མ་ལ་འདི་ཚང་མ་ཡོད་ལ། ཨོ་ཁེ། ཨ་འོ་འདི་ག་ལ་ཡོད། རེད་ཡ་ཇི་རེད་ཡ། ད་ད་ལྟ་ད་ཨ་མ་ལགས་དང་ཁོང་ཚོ་ད་ལྟ་བསྡད་འགྲོ་ཡ་ད། ག་འགྲོ་རེད། པ་མོ་ནང་འགྲོ་ཡ། ཨ་མ་ལགས་ང་ཚོ་ག་འགྲོ་རེད། པ་མོ་ནང་ཁ་ལག་ཟ་འགྲོ་ཡ། པ་མོ་ནང་ལ་ཁ་ལག་ཟ་འགྲོ་ཡ་རེད། ད་ཨ་མ་ལགས་དང་ཨ་ཁུ་ལགས་ད་ང་ག་བ་ཁྲིད་ཁྲིད་ཡས་ལོ་གས། གནམ་གྲུ་ག་ཅིག་ཆེ་ས་ཡིན་པས། པ་མོ་ཨ་མ་ནང་ལ་འགྲོ་ཡ་ཡིན་ལེ། ཁ་ལག་ཟ་སྐད་བཏང་། Dinner, dinner, you know. ཟུག་མ་འགྲོ་མ་ཅབ། ཨ་ཙི། ཆེ་ཏོག་པོ་ཆགས་ཤག་ཨ། ར། ཆེ་ཏོག་པོ་ཆགས་ཤག་ཨ་ཙི་ཨ་ཙི་མཛེས་མ་ཆགས་ཤག་ད་ད། མཛེས་མ་ཆགས་ཤག་ཨ་ཙི་ཨ་ཙི་ཕི་ལ། བསྟན་འཛིན་ལྷ་མོ་བསྟན་འཛིན་ལྷ་མོ་ཨ་ཡ་ཕི་ལ། བསྟན་འཛིན་ལྷ་མོ་ཨ་ཡ། All right, all right, all right. ད་ངས་ད་ལྟ་དེ། ཨ་མ་དང་པོ། ད་ད་འདི་ཟེར་ན་མི་ཆོག་ཤོག་ཟེར་ཡ་ང་ཡི་ཤི་རྒྱ། དང་པོ་རྐང་པ་ན་ཡི་འདུག་ལ་ས། ད་དེ་རིང་། ངས་རྐང་པ་ཡ་དེ་ཏིས་ཏིས་ན་ཡང་བརླག་འགྲོ་ཡ་འོ་འདི་རེད་བསམ་ས། ད་ད་ད་དེ་དེ་རིང་པའི་ན་ཡི་འདུག་རུ་ལ་དེ་ཤི། སོ་ད་ང་དེ་ཅིག་སི་ཀིལ་ཆུང་ཆུང་ཅིག་ཡོད་ར། ན་ན་ན་ཡི་ར་ཡ། སི་ཀིལ་ཆུང་ཆུང་ཅིག་ཡོད་ངས་འོ་དེ་བྱས་ར། ཨ་ནི་ད་ཅི་རང་ཕ་ཐབ་ཚང་ལ་ངས་བྱས་དེ་འོ་དེ་གི་ཨ་མ། ཆེ་ས་རྗེས་ནས་ནི་ཅིག་ཡོད་ར། ཨ་ཙི་ག་འདྲས་འདུག་ཅིག་ཤོག་ག་འདྲས་འདུག་ལབ་ར། ཅན་ཆ་ཡ་ཇོ། དེ་ར། ན་ཚ་ལ་ཡ་ཇོ། འོ་དེ་ད་ངས་དེ་ངས་བི་ཌིའོ་བཟོ་ཤོག་བསམ་སོང་ད། ད་ཅི་ཨ་མ་ངས་ནེམ་འདྲ་མ་མིག་ཆུ་ཤི་མ་ཤི་བཏང་སོང་། ངས་ཇོ། མ་ད། ནེམ་ན་ད་ན་ཡོད་ར་ཡ་སུ་ཡོད་ནས་འགྲོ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 ། ན་ཡོད་ད་ཡིན་ནས་ཡ་འདི་མ་རེད་ལེ་ཁ་རེ། ཁ་རོ་ཇོ། དེ་ཡག་ག་རེད་ལེ་ངས་ཇོ། ཨ་ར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 ། དེ་ངས་ཧ་གོ་རོ། ཨ་ར་ར་ར། ནེམ་ན་ད་ན་ཡོད་ར་ཆོས་ནེམ་ན་ན་ཡོད་མིན་ཏེ། ན་ཡོད་མ་རེད། ན་ཚ་མེད་ན་ན་ཡོད་མ་རེད་དེ་དེ། དེ་ན་ན་ན་ཡོད་དེ། དེ་ག་འབྲེལ་བ་མི་འདུག་དེ་གཅིག་པ་རེད། ངས་ནེམ་དེ་ག་ཤུགས་དེ་ག་རང་རྒྱག་གོ་རེད། ཨ་ཡ། འདི་ཚོ་ལུས་སོ། མ་སལ་འགྲོ་ཡིན་ན་ད་ང་ཨེ་འདྲའི་ཆང་ང་ཆུང་བའི་ཏིས་ཏིས་ཤིང་གི་ཡོད་ར། ད་ལུ་གོ་འགྲོ་ད་རྩ་ནེ་བ་འགྲོ་ཡིན་ན་དེ་ང་ཚོ་ཆི་ང་ཆི་ཤིང་མ་ར། གཞན་པ་མ་སལ་འགྲོ་རྐང་པ་ཐང་ཙམ་ན་ལག་པ། ང་འདི་ཨམ་ཆི་ལ་ཡོད་ཨམ་ཆི་ལ། ཨམ་ཆི་བློ་བཟང་ལ་ཡོད་འོན་ཏེ་འགྲོ་དགོས་བསམ་དེ་ད། ལག་པ་འགྲོ་ནེ་བ་འགྲོ་ཆ་ཡོད་ད་མཚམས་མཚམས། ཧོབ་ཏེ་མེ་ཧ་གོ་མ་སོང་ཁ་ཆེ་ནེ་བ་ཆ་སླེ་འདུག་ཡ། དེ་ནི་ངས་ཞུས། ད་ག་སྐོར་སྐོར་ཨ་ཡ། དེ་དང་དེ་དང་། ནེམ་ན་ནེ། ནེམ་ན་ཨེ་བ་ཨེ་འདྲ་དེ་ག་ཨེ་འདྲ་ནེམ་གོ་དེ་ནེ་དུས་ནེ་མི་འདུག་ན་ཚ་ཡོད་ཙང་ན་གོ་རེད། འོ་དེ་ད། རྒྱ་ཆེམ། ཨ་ར་དེ་ཨ་ཡ་ཡ་ཡ། ཨ་ཡ་ཡ་ཨམ་ཆི། དེ་བློ་བཟང་ང་ས་འགྲོ་གོ་བསམ་དེ་ད་ཡང་ང་སྨན་ཁང་ལ་ད་ག་འགྲོ་ཡ་གོ་བྱས་མི་ད་ག་ག་བ་ནས་ར། ཨ་མོ་བྱས་མོ་བྱས་ན་ལ་དེ་མ་སོང་མོ་བྱས་མོ་བྱས་ཚ་ཡ་བྱས་མི་ཨ་ར་ར། གོ་དུ་སུ་བྱས་འདུག་ཧ་ནི། དེ་སྣམ་འདུག་གོམ་བྱུང་། དངོས་གནས་ན་ཚ་གོ་བ་འདུག་དེ་ཧ་གོ། ན་ཚ་སྨན་བྱེད་རོགས་དེ་དེ་སྣམ་གོ་ལ་ཡོང་། འདི་དེ་རེད་རྒྱུས་པ་མ་སལ་གྱི་རྒྱུས་པ་བརྗོད་རོགས། ང་ཚོ་སེམས་ཙམ་རྐང་པ་ལག་པ་ནད་དོ། ན་ས་དེ་ལ་ཡོ། ཨ་འདི་ན་ས་འདི་ནེམ་དེ་ཟེར་འོ་དེ་ནེམ་མ་དང་། འོ་དེ་གི་སའིཌ་དེ་བ་ལ་འགྲོ། རྒྱུས་པ་དེ་ཚོ་ཡོད་རོགས། མ་སལ་འབྱུང་ངེས་ཀྱི་རྒྱུས་པ་ཏན་ཏན་ལས་རོགས། འོང་འདི་སའིཌ་ལ་ཡོ། ག་ལེ་ག་ལེ་ཅིག་ནེམ་ནས་ལྟ་དེ་རོགས། ཧ་གོ་དེ་འོ་དེ་ནེ་བ་ཆ་དེ་འོ་དེ་ནེ་བ་ཆ། དེ་ད་ནེམ་གོ་ཏིས། འོ་དེ་ནེམ་གི་ར་ནི། ཆུ་ལ་ན་ས་གཞན་པ་ཅིག་ཡོད་ར་འོ་ནེ་ན་ས་ཅིག་འོ་དེ་ལ་ཚར། ཨ་ར་ཀྱེ་ཀུན་འགྲོ། ད་ཅིག་ད། ཨ་ཡ། ད་གོམ་པ་ཅིག་བྱ། དེ་ན་སྐྱོ་པོ་ལ། ན་སྐྱོ་པོ་ལ་སོ། ཨ་མ་ཀྱེ། ད་ཅི་ཞུ་གི། ས་ཁ་ཟེ་ན་ཁ་ཟེ་བྱེད་མེད་ནི། ད་ཉི་མ་ལྔ། ཡ། ངས་འདི་ག་རུ་ཞུ་ཞུ་ན་གོ་བསམ་མ་སོང་། ཏིས་ནས་འདུག་ཏིས་ནས་འདུག་རྐང་པ་ཏིས་ན་དེ་ཤི་ལ་ངས་འདི་ག་ར་འོ་ཡོད། དེ་ཨ་མ་ཞོགས་ཀས་ད་དེ་པུ་ར་ནའི་འདུག་ལ་ས། དེ་པུ་ར་ནའི་འདུག་ལ་ས། ཨ་ཡེ་དེ་ཡོད་ར། དེ་ནེམ་མིན་པ། དེ་ནེམ། དེ་པུ་ར་ནེམ་ཕྱིན་པ། ཨ་ནི་དེ་ཚོ་པུ་ར་བརླག་ཚར་ན་ཚར་གང་ཚར་བརླག་ཚར། ནེམ་ར་ཨ་མ་ཞི་ནོ་ཚ་ཁབ་རྒྱག་རྒྱུ་རོགས་ཞི་ནོ་ཚ། ཡོད་དེ་མ་སལ་ག་ཅིག་འཇོག་པོས་ན་ཚ། ད་ད་དེ་བརླག་སོ། དེ་པུ་ར་བརླག་སོ། ཨ་མ་དེ་པུ་ར་བརླག་སོ། ད་ཅི་ཞོགས་ཀས་ད་ཅི་ང་ལ་དེ་ཤི། སྤྲང་དེ་ཡོད་པ། ད་གོམ་པ་བྱ། ད་གོམ་པ་བྱ་ད་ཧ་གོ་ར་མ། ས་ག་ས་ན་ག་ཅན་ཆི་མེད་ལེ། ང་ག་རེ་ཡོད་གོ་ཡ་ངས་འདི་འདི་ན་གི་ཡོད་མེད་ཡ་འགྲོ་འོང་འདི་ལས་འདི། ངས་ད་ལྟ་སྟོན་ཡིན་པ་ཨ་མ་ཡ་འདྲ་འདྲ་སྟོན་ཡིན་པ་ནི་ངས་ཧ་གོ་སོང་། ག་ཤེད། ད་ག་འདྲ་འདུག་ད། གོམ་པ་བྱ། ད་དེ་ཡོད་སང་ཉིན་སང་ཉིན་པའི་ངས་ཆུ། ཉི་མ་གཅིག་ཐེངས་མ་གཅིག་གཅིག་ཆུ་ཞེ་དྲག་བྱས་མང་པོ་བར་བར་བྱས་མ། ཨ་ཆ་རུང་དེ། ད་ག་འདྲ་འདུག་ད་ག་འདྲ་འདུག་ཁ་སང་ད་འདི། ཁ་སང་ད་ག་འདྲ་འདུག་ཁ་སང་ད་དེ་རིང་ད་ལྟ་ཕྱི་ས་རྒྱུ་ག་འདྲ་འདུག་ཨ། ཨམ་ད། དེ་ལ་ན་དེ་ཡོད་ཞོ་ཨ། ལ་ས་ཤི། ཨོ་ལ་ས་ཡིན། ཆ་མ་པི་མ་སོ་ན་ཆ་མ། ང་དོ་དེ་ལ། ཆ་མ་པི་མ་སོ་ཆ་མ་སུས་ཚ་ཆེ་མི་འདུག་ད་ཡ། ངས་སུས་ཚ་དོ། ང་ད་ནི་ཞུ་རེ་ཡང་ཨ་བུ་གྲྭ་བ་ལ་འོ་ནས་ལ་ཡིན་པ། ང་ལོག་ལ་ཕེབས་ས་ཡིན་ལ་ཡིན་པ། དེ་དོ་ལ་ཡོད་ན་འདི་བྱེད་རོགས་ཟེར་འདུག་རྐུབ་བཀྱག་ལ་བཞུགས་ལ་ཟེར། ཨ་ལ་དཔེ་ན་ཡོད་འདུག་ཤ་མོ་ཟེར་དང་ཀུ་ཤུ་ཀུ་ཤུ་ལ་ཡིན་པ། ད་འདི་ཟོ། སྐྱོན་ས་རེད་སྐྱོན་ས་མ་རེད་ལ་ཤ་མོ་ཟེར་ད་རེད་ར་སྐྱོན་ས་མ་རེད་ལ་ན་ཨ་ནི་འགྲོ་མ་ར། ཨ་ནི་ཡང་ཅིག་སྐྱོན་འགྲོ་ཡོད་ན་ཡང་ཞབས་བརྟན་འགྲོ་བབ་ན་ཡང་བློ་བདེ་འགྲོ་ར་མ་རེད། འདི་མ་རེད་ལེ་འདི་སོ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 ་བཟོས་ཡ་རེད་འདི་ཚོ། བཟོས་མ་ད་ཁོ་རང་ཁོ་རང་ད་ག་ཆགས་སྐྱོ་རེད་ནས་ན། ད་ག་ཆགས་སྐྱོ་འདི་ག་རེ་མ་སལ་རྒྱུ་ནི་ཆགས་གོ་རེད་ཨ་མ་ད་ག་ཆགས་འགྲོ་ཡ་འདི་ཡོད་མ་ད་ཅིག་ག་རེ་ཅིག་ད་མ་སོང་བས་ད་མ་སོང་ཁ་རོག་བྱེད་མ་སོང་ཡོད་མ་སོང་རིག་མ་སོང་། བརྡབ་དགོས་མ་རེད། བརྡབ་དགོས་མ་རེད། མཚམས་མཚམས་མ་སལ་འདི་འདྲ་ཆགས་ཡོད་རེད། ནད་པ་ཆགས་འགྲོ་རེད། མཚམས་མཚམས་མ་སལ་གཞན་པ་ནད་པ་ཆགས། ཁ་རོག་ན་རྒྱུ་རེད་བ། ཨ་ནི་འོ་འདི་ལ་ར་སོ་སོས་ནམ་རྒྱུན་ནས་ཡང་ན་དེ་གའི་ཚོ་ནི་སྨན་ཁང་བསྟེན་འདུག་གོ་ར། འོ་འདི་ཚོ། ན་འགྲོ་མ་ར། སྨན་ཁང་ལ་ཙག་གི་ཙག་གི་འགྲོ་གོ་མ་ར་ང་ཚོ། འོ་འདི་ཚོ་ལ་ཡོ། ཧང་སང་ཡ་ཆོ། ཆུང་ཆུང་ཞིག་ན་ནས་པི་ཧང་སང་ཡ་ཆོ། ཨ་ནི་རྒྱལ་བ་རིན་པོ་ཆེ་ཁ་སོང་ལ་ཆུང་ཆུང་ན་ནས་པི་ཧང་སང་གོ་མ་སོང་ད། མ་ན་མ་ན་གི་ཆོ་ཡང་ཅིག་ཤོག་སྤྲད་ཆོ། འདི་ལས་ཡ་མ་སྐད་ཆ་བཅས་མ་འདྲི་བ་བྱས་མི་ཁ་ལ་མ་ཉན་བ་བྱས། མོ་རྒྱ་ནག་པ་ཨོ་པར་བ་ལ་སྐྱབས་པོ་ལས་ཀ་ཨོ་པ་ན་པ་ལས་ཀ་ལས་ཆོ། ད་ལྟ་འདི་མ་སལ་ཡིན་དུས་བཟོས་ཐུབ་རེད་ད། རུས་ཁོག་འགྲོ་ད་རྩ་དང་ཨེ་འདྲ་ནད་པ་ཡིན་ན་ད་འདི་ང་བྱེད་ཐུབ་མ་རེད་མ་གཏོགས་གཞན་པ་མ་སལ་ང་ཚང་མ་བྱེད་ཐུབ་ཡོད་ད། མཐོང་སོང་། ཚང་མ་ལ། ལ་ས། འདི་ལས་ད། ད་འདི་ལ་ཏིས་ཟེར་འདུག་འདི་ལ། ད་འདི་ཁ་ཡ་མ་ད་འདི་ཏིས་རྗེས་ལ། འདི་ལ་ཏིས་ཟེར་འདུག་ལ་བར་ད། ད་ཉིན་ང་འདོད་རྒྱ་ཡ་མ་འགྲོ་ལ་ད་ཉིན་འདོད་རྒྱ་40་ཙམ་ལ་ད་ཡོད་ལེན་པ་ཁོང་ཚོ་ཉི་མ་གསུམ་ཟེར་ཟེར་ཡ་ཨ་མ་ཡ་ཡོད་ཀ་ལ་ཏིས་ཟེར། ཉི་མ་གསུམ་ཉི་མ་གསུམ་ཟེར་ཟེར་དེ་དེ་ཡོད་མ་དེ་ད། ཧོང་ས། གྲོགས་གྲོགས་དེ་དེ་དོ་ཡ། ཟ་ང་དོ་རྒྱ་ཨ་ནི་ཟ་འགྲོ་ད་ཨ་ནི་ཟིན་དོ་ཨ་ནི་ཟིན། ཨ་ནི་ཟིན། ཨ་ནི་རྒྱལ་པོ་ལོ་80་འདུག་ཁ་མི་འདུག་ད་རྒྱལ་པོ་ནི་ཟིན། ད། ད་གང་ནས་མི་ད། ད་ཟོས་དང་ཇ་དུ། क्या जादू कर दिया मेरे बेटा कसम से। དྲག་འགྲོ་ད་འདི་སང་ཉིན་སྒོ་ནས་གཅིག་བྱེད་འོ། མ་ལེ། ཁ་ཆེ་ཆེ་མེད་ལེ། ཨ་རེ་ང་ཡི་ག་འདྲ་ན་གི་ཡོད་བསམ་མ་སོང་ཡ། རྐང་པ་དྲག་ང་ཚོ་མཚམས་མཚམས་ན་ཡོད་འོ་དེ་འགྲོ་རེད་བསམ། ཨ་མ་ན་འོ་མ་ར་འོ་དེ་ཡང་འོ་ནི་ན་གི་ད་ནི་རེད་ཡ་ཤི་ས་མ་དེ་གི་ཆོ་གྱོང་ར་གི་གྱོང་ར་གི། ད་ལྟ་ཆང་མོ། ཨ་མ་ནམ་གྱི་ན་དེ་གི་ཤི་ར་འོ་དེ་ཁེབ་སང་ར་ཡ་ཤི། མ་རེད་ཆང་མོ་ཞུ་ཡི་ཨེ་འདྲ་འགྲོ་ལ་དེ་ཡང་ཡིན་ཨོ་དེ་ཤུགས་ཆེན་པོ་ན་གི་ཡོད་ན་བསམ་ས་ནི་ངས་སྟོན་ད་ལ་སོ། ཨ་མ་ད་ནི་དེ་ད་ད་དེ་ཤི་ད་ཨ་མ་དེ་ནེམ་རྒྱུ་དེ། ནེམ་ལ་པོ་ར་ཙི་ཁབ་བཙུགས་ཀྱང་འགྲོ། ཚར་ཚར་འོ་དེ་འོ་དེ་ཡག་འོ་དེ་ཡག་པོ་ཡོད་རེད། འོ་དེ་ཡིན་ནར་ད་བཟོས་ཡོད་རེད། ད་ག་ཤེད་ཡོད་རྩ་ནེ་བ་དེ་འདྲ་འདུག་ཨ་ནི་རུ་ཁོ་ཁོ་ར་རྒྱུན་ནས་ཅིག་ཆ་དེ་དེ་ཡིན་ན་བཟོས་ཐུབ་མ་ད་དེ་ཚོ་སྨན་ཁང་སྟོན་འོ་ཐུབ་འོ་རེད། དེ་ཚོ་ང་ཚོ་བྱེད་ཐུབ་རེད། ད་དེ་མང་པོ་བྱས་ཡ་རོགས་འོ་དེ་ཚོ། ད་འོ་དེ་འདྲ་རེད། ཡང་ན་དེ་ག་ཞིག་ལ་འོ་འདྲ་ན་ཡང་སྨན་ཁང་དེ་ཡང་དྲན་གི་ར། ང་ཚོ་ཡང་ཞེ་དྲག་ན་འོ་མ་ར། ཨ་ནི་གཅིག་ན་དེ་ལོ་མཚམས་སྨན་ཁང་དེ་ཡང་དགའ་བོ་མེད་ང་། Now look at the matcha. This is how I make. You can get it in Apu Cafe. Let me show you how it looks, right? This looks like this. Yummy matcha. Strawberry matcha. So today I'm going to show you what we have in our menu. We have some burger, okay? So this is chicken burger and veg cheeseburger, and this is cold coffee, and this is one of our famous veg Shin Ramyun. So right now I thought to share what we have in our cafe. So this burger, cold coffee, and we have veg Shin Ramyun. So next time I'm going to show you other menu. We have momo, mutton momo. We have sandwich. We have coffee. We have matcha. We have so many. I will show you later on. So stay tuned and see you next time.